ཚང་མ་ལ་ཞོགས་པ་བདེ་ལེགས། ང་མིང་བསྟན་འཛིན་རིན་ཆེན་རེད་ར། ཨ་ནི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ད་འགན་འཛིན་བྱས་ནས་ད་ལས་ཀ་བྱས་དང་བྱེད་བཞིན་པ་རེད་ད། ད་ལྟ་ཀོ་བིད་ད་ལྟ་ན་ཚ་དུས་ཚོད་ཅིག་ད་ཛ་དྲག་པོ་ཞིག་འགྲོ་བསྡད་ཡོད་ར། འདིའི་ནང་ལོགས་ལ་ང་ཚོ་གི་ཨ་ནི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་ད་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མ་ཐེངས་གཉིས་གསར་སྒྲོག་དེ་གོ་སྒྲིག་བྱས་བྱས། ད་ང་ཚོ་འདི་ནང་ལོགས་ལ་ཊིམ་མེ་ནེ་ཇར་དང་ཊིམ་ཀེབ་ཊེན་ལ་འགན་འཁུར་འཁྱེར་དགོས་པའི་ལས་ཀ་ཁ་ཤས་ཤིག་ཡོད་རེད། འདི་ད་ལྟ་ཊིམ་ཁྱོད་རང་ཚོ་ལ་ཨོ་རི་ཡེན་ཊེ་ཤན་དང་པོ་འདི་ནང་ལོགས་ལ་ང་ཚོ་གིས་གཙང་མ་ཡག་པོ་ཅིག་གསལ་བཤད་བྱས་བཞག་ན། ཨ་ནི་མ་འོངས་པ་ང་ཚོ་ལ་ཡིན་ན་རེད། ས་གནས་ལ་ཡིན་ན་རེད། ཊིམ་ལ་ཡིན་ན་རེད། དཀའ་ངལ་མ་འཕྲད་ཡ་དོན་དག་ཡོད་ར། བྱས་ཙང་ཁྱེད་རྣམ་པ་གཅིག་པོ་ཅིག་གི་ད་དང་པོ་འདི་ལ་རེད། ད་ད་ལྟ་ང་ཚོ་གི་ད་ལྟ་རུ་ཁག་10་མ་གཏོགས་ཡོད་མ་རེད། ད་ལོ་ཡོད་ར། རུ་ཁག་10་མ་གཏོགས་མེད་ན་ཡང་ང་ཚོ་གི་ནམ་རྒྱུན་ནང་རུ་ཁག་16་འགྲོ་བྱས། ཨ་ནི་ཉི་མ་10་ནང་ལོགས་ལ་ང་ཚོ་གི་མཇུག་བསྡོམས་བྱས་བཞག་གི་ཡོད་ཨ། རྩེད་མོ་དེ་ཚོ། ད་ལོ་ང་ཚོ་གི་ཉི་མ་12་ཕར་འགྱངས་བྱས། ད་ཁྱོད་རང་ཚོ་ལ་ས་ཐག་རིང་པོ་མང་པོ་ཞིག་ཕེབས་ཀྱི་ཡོད་ར། ཨ་ནི་རྩེད་མོ་རྩེ་གི་གོ་སྐབས་དེ་མང་ང་སྤྲད་ཀྱི་འཆར་གཞི་བྱས་བྱས། ད་ང་ཚོ་གི་ཉི་མ་12་ང་ཚོ་གི་ཊོར་ན་མེན་ཊི་དེ་ཧོ་སི་ཊི་བྱས་བྱས། ད་འདི་ན་ཀལ་མན་ཊོ་ནང་ལོགས་རེད་ར། ད་གཙོ་བོ་དེ་ག་རེ་ཆགས་ཡོད་ལབ་ན། ད་རིང་ང་གིས་ཌའི་རེག་སྐད་ཆ་བཤད་ཡོད་ར། རུལ་སི་ཁ་ཤས་ཅིག་བརྗེ་པོ་ཐེབས་ཡོད་རེད། GSM་ག་ཅིག་ལབ་ཡིན་ད། ད་འདི་ད་ལྟ་མགོན་པོ་གིས་ཁོ་རང་འགྲེལ་བཤད་རྒྱག་གནང་གི་རེད། ད་རུལ་སི་ལབ་ན་ད་འདི་གསར་པ་འདི་གས་མ་རེད། ཁྱོད་རང་ཚོ་ཁེ་ཕན་རང་དོན་དག་རེད། སྔོན་མ་གི་ཁྲིམས་ག་རེ་ཡོད་པ་ཅིག་ར། ཡེ་ལོ་ཀར་དང་རེཌ་ཀར་བྱས། ཨ་ནི་ཊིམ་མེམ་བར་བརྗེ་པོ་བརྒྱབ་པ་ཅིག་ར། འོ་འདི་ཚང་མ་ལ་ཏིས་འགྱུར་བ་བཏང་ཡོད་རེད། ང་ཚོ་གིས་ཡར་རྒྱས་བཏང་བྱས་མོ་ཌི་ཕའི་བྱས་བྱས། ཁྱེད་རྣམ་པ་ཐག་རིང་པོ་མང་པོ་ཕེབས་དུས། ཨ་ནི་ས་ཆ་ཚ་བ་ཚ་བོ་ཡོད་ར། ཁྱོད་རང་ཚོ་ཨེཌ་ཝན་ཊེཇ་རང་ག་ལ་ང་ཚོ་གིས་ད་འགྱུར་བ་མང་པོ་ཞིག་བཏང་ཡོད་ར། ད་མེན་གཙོ་བོ་དེ་ག་རེ་ཆགས་ཀྱི་འདུག་ལབ་ན། ང་ཚོ་ད་རེས་གཅིག་ནས་ང་ཚོ་གིས་ད་ཊོར་ན་མེན་ཊི་དེ་འགོ་བཙུགས་ཀྱི་ར། ཡིན་ནའི་ད་ལྟ་དེ་ལྡེ་ར་ལྡུན་ནང་ལོགས་ད་དེ་པར་ཊི་མང་པོ་ཅིག་ཚོགས་གནང་ཡ་འདྲ་འདུག་ད་ང་རང་གིས་མཐོང་སོང་པོ་སི་ཊར་ད་དེ་ཚོ་ནང་ལོགས་ལ། ཡིན་ནའི་ད་ང་ཚོ་གིས་ནན་ཏན་སྒང་ལ་ཁྱོད་རང་ཚོ་ལ་ག་རེ་ཞུ་ཡ་རེད་ལབ་ན། ད་ཁྱེད་རྣམ་པ་དེ་ཚང་མ་དེ་ལ་ནེ་གེ་ཊིབ་རི་པོར་ཊི་སྒང་ལ་ཕེབས། ང་ཚོ་གིས་ཡང་བསྐྱར་ཅེག་བྱས་རེད། ནེ་གེ་ཊིབ་བྱས་རེད། ལྡེ་ར་ལྡུན་ཁུལ་ལ་ད་ལྟ་དམིགས་བསལ་གྱི་ད་ལྟ་གཞིས་ཆགས་བདེ་སྐྱིད་གླིང་བྱས་དེ་ག་རེ་ཀལ་མན་ཊོ་ནང་ལོགས་ལ་ན་ཚ་ཡོད་མ་རེད་ད། ན་ཚ་མེད་དུས་ཁྱེད་རྣམ་པ་ཚང་མ་ཕྱི་ལོགས་ནས་ཕེབས་བྱས་ད་དགོང་དག་པར་ཊི་འགྲོ་བའི་བཟོ་འདྲ་ཡོད་ར། ཊིམ་འདི་རྩ་བ་ཉིད་ནས་ང་ཚོ་གིས་འདི་བྱེད་ཀྱི་མེད། ཨེ་ལའོ་བྱེད་ཀྱི་མེད་ཡོད་ར། ད་ང་ཚོ་ཀོན་སེན་ཊི་ཕོམ་ཡོད། ད་ད་ལྟ་ཁྱེད་རྣམ་པ་ཚང་མ་འདི་ལ་ཕེབས་དུས་ཚང་མ་ནེ་གེ་ཊིབ་རེད། བདེ་པོ་རེད་ར། ད་ང་ཚོ་གིས་དགོང་དག་ད་ལྟ་ང་ཚོ་དམིགས་སུ་བཀར་ནས་ང་ཚོ་གིས་རྩེད་མོ་རང་རྩེ་ག་སླེབས་རེད་མ་གཏོགས་ང་ཚོ་གིས་བེད་སྐྱིད་པོ་བཏང་། དགོང་དག་མཚན་གང་ཚ་ང་ཚོ་ཨ་རག་བཏུང་བྱས་འདི་མ་འགྲོ་རོགས་བྱེད་ལབ་ནས་ཡོད་ར། འགན་གཙོ་བོ་ཅིག་ཡོད་ར། ཊིམ་ཀེབ་ཊེན་དང་མེ་ནེ་ཇར་ལ་འདི་འཁེལ་བའི་ཐོག་ནས་ཡོད་ར། གལ་སྲིད་དགོང་དག་འགྲོ་བ་ཡོད་བྱས་མི་འདི་ནད་པ་ཆགས་པ་རེད་འགྲོ་ཞུ་ན་ཊིམ་གང་ཚ་གྱོང་རག་འགྲོ་གི་རེད། བྱས་ཙང་ཡོད་ར། འདི་མ་ཡོང་རྒྱུའི་སྔོན་ལ་ཡོད་ར། ཁྱེད་རྣམ་པ་གི་འགན་ཡིན་གཅིག་མིན་གཅིག་འདི་འཁྱེར་རོགས་གནང་ལབ་ནས་ཡོད་ར། ངས་འབོད་སྐུལ་ཞུ་གི་ཡོད་ར། ཨ་ནི་དགོང་དག་ང་ཚོ་གི་ཞལ་ལག་འགྲོ་ད་ལྟ་ཊའི་མིང་ཞིག་ཡོད་ར། ད་ལྟ་གུ་རུབ་ནང་ལ་བཏང་ཚར་འདུག་ཨ། ཚང་མ་འབྱོར་ཟེར། ཨ་ནི་ཁ་ལག་ཟ་བའི་རྣམ། ཁ་ལག་ཟ་ག་སླེབས་པའི་སྐབས་སུ་ཡོད་ར། ཡིན་གཅིག་མིན་གཅིག་ཁ་རས་གྱོན་ཡ་ད་གཅིག་ང་ཚོ་ད་ལྟ་ཁ་རས་བཀྲམ་གནང་གི་རེད། ད་ལྟ་སེ་ཤན་གཉིས་པ་ཞིག་ཡོད་ར། ཁ་རས་ཁྱོད་ཚོ་ལ་ད་ཚང་མ་འདང་ཡོད་པ་ཞིག་ཡོད་ཁོང་ཚོ་ལ་ཡོད་ར། ཨ་ནི་སེ་ནི་ཊའི་ཛར་དེ་ཚང་མ་སྤྲད་ཀྱི་ཡིན། ཨ་ནི་ID ཀར་ཅིག་ཡོད་ར། ཁ་ལག་ཟ་ཕེབས་པའི་སྐབས་སུ་ཡིན་གཅིག་མིན་གཅིག་ID ཀར་འདི་བསྣམས་ཕེབས་རོགས་བྱེད་ར། ཨ་ནི་ང་ཚོ་གི་ཁ་ལག་འདི་པི་ལེ་ཡར་དང་ཚང་མ་ལ་གྲ་སྒྲིག་བྱས་ཚར་ཡིན། ཨ་ནི་སྐུ་མཁྱེན། ཨ་ནི་ཁ་ལག་འདི་ཡིན་གཅིག་མིན་གཅིག་ཟ་ཕེབས་ཐུབ་ན་ཡག་པོ་དཔེ་འདུག་ང་ཚོ་གི་འདི་འཕྲོ་བརླག་འགྲོ་ཧྲི་གི་ར། གལ་སྲིད་ཁ་ལག་ཕྱི་ལོགས་ཟ་ཟ་ཟ་བྱས་ན་ཨ་ནི་འདི་ནང་ལོགས་ཟ་མཁན་མེད་ན་ཁ་ལག་འཕྲོ་བརླག་འགྲོ་གི་ར། འདི་མ་གཏོགས་ང་ཁྱེད་ཞུ་ཡ་མེད། ད་འདི་རུལ་ཅེན་ཇེས་ག་རེ་ཡོད་པ་འདི་མགོན་པོ་ལགས་ཀྱིས་གསལ་བཤད་གནང་གི་རེད། ཨ་ནི་ད་ག་རང་ཡིན། ལགས་སོ། ཐུགས་རྗེ་གནང་། ཨོ་ཀེ། ད་ཐོག་མ་དེ་ལ་ངེད་ཀྱི་TNSA་ཕྱོགས་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་ནས་ད་ལྟ་ང་ཚོ་ཨེག་ཛི་ཀིའུ་ཊིབ་ཌའི་རེག་ཊར་གྱིས་མང་པོ་ཅིག་གསལ་བསྒྲགས་བྱས་སོང་། ཨ་ནི་འདི་ངེད་ཀྱིས་འབོད་སྐུལ་ཞུ་གི་ཡིན། དེ་ལ་ཨིམ་པི་ལི་མེན་ཊི་མུ་མཐུད་ནས་གནང་རོགས་གནང་། གང་ཡིན་ཟེར་ན་ད་ལྟ་ཁོང་གིས་གསུངས་པ་ནང་བཞིན་རེད། དེ་ལ་ཀོ་བིད་པོ་རོ་ཊོ་ཀོལ་མང་པོ་ཅིག་ཕོ་ལོ་བྱེད་དགོས་རེད། ས་གནས་ཀྱི་དཀའ་ངལ་ཅིག་ཡོད་རེད། ང་ཚོའི་ཕྱོགས་ནས་དཀའ་ངལ་ཡོད་རེད། དེ་བྱས་ནས་ང་ཚོ་གིས་ཁྱེད་རང་ཚོར་འབོད་སྐུལ་ཞུ་གི་ཡིན། འདི་ལ་དོ་སྣང་ཡག་པོ་གནང་རོགས་གནང་། སོ་ད་གཉིས་པ་དེ། ང་ཚོ་འདི་ནང་ལ་ཚང་མ་ལ་Rules and Regulation གི་དེ་ཕོམ་ཅིག་ཁྱེད་རང་ཚང་མ་ལ་ཕུལ་བཞག་ཡོད། ངས་ཁྱེད་རང་རྣམས་ཚང་མ་ལ་སྐར་མ་2་ཅིག་སྤྲད་ཀྱི་ཡིན། འདི་གཅིག་གཅིག་གཟིགས་གནང་དང་རེད་བ། ཁྱེད་རང་ཚོ། ལགས་སོ། ཐུགས་རྗེ་གནང་། ད་འདི་པོ་ལ། དང་པོ་དེ་ལ་ང་ཚོ་གི་རུལ་ཅེན་ཇེས་ག་རེ་བྱས་ཡོད་རེད་ཟེར་ན། ཁྱེད་རང་ཚོ་ད་ལྟ་འདི་པོ་ལ་ཡང་ཁ་ཤས་ཅིག་མང་པོ་ཅིག་GSM་རྩེ་ཚར་བ་ཡིན་གྱི་རེད། ད་འདི་པོ་ལ་ད་ལྟ་བར་དུ་རྩེ་མྱོང་མཁན་མང་པོ་ཅིག་འདུག་འདི་པོ་ལ་ངས་མཐོང་གི་འདུག་ གསན་མ་མྱོང་མཁན་ཁ་ཤས་ཅིག་ཕེབས་ཤག་ད་འདི་བར་ལ་ཅེན་ཇེས་ག་རེ་ཡོད་རེད་ཟེར་ན། ད་ལྟ་ཧྥི་ཧྥ་གི་རུལ་གསར་པ་ནང་བརྩིས་ན་ཀོ་བིད་པྲོ་ཊོ་ཀོལ། ཁོང་ཚོ་གི་ཀོ་བིད་ཀོན་ཇེ་ཤན། ལིག་ཀོན་ཇེ་ཤན། དེ་གི་མང་པོ་བྱས་ནས་པི་ལེ་ཡར་ལ་ཊོལ་ཆགས་ཀྱི་འདུག་པེ་ཝེ་ལ་ཁོང་ཚོ་གི་ད་དཀའ་ངལ་མང་པོ་ཞིག་འདུག་དེ་བྱས་ནས་འདི་ནང་ལ་རུལ་ཏོག་ཙམ་ཅེན་ཇི་བྱེད་དགོས་འདུག་ལབ་ནས་ཁོང་ཚོ་ལ་ག་རེ་བཟོས་ཡོད་ཟེར་ན། ཝིན་ཌོ་བཟོས་རེད། སབ་སི་ཊི་ཊུ་ཤན་གྱི་ཝིན་ཌོ། ད་ཁོང་ཚོ་གི་འདི་བོ་ལ་ང་ཚོ་གི་འདི་ནང་ག་བྲིས་འདུག A maximum substitution of four players is allowed in a match. སབ་སི་ཊི་ཊུ་ཤན་བཞི་ཡོད། ད་ཁྱེད་རང་ཚོ་ལ་མི་ཊོ་ཊལ་སི་ཀོ་ཌི་འདི་16ཡོད་རེད། རེད་བ། མི་16ཡོད་དུས་སབ་སི་ཊི་ཊུ་ཤན། ཌུ་རིང་སབ་སི་ཊི་ཊུ་ཤན་མེཆ་ལ་མེཆ་མི་བཞི་མ་བཞི་ཡོད་མ་རེད། ད་ཁྱེད་རང་ཚོ་དྲི་བ་འདི་ཡིན་གྱི་རེད། མི་གཅིག་འདི་ག་རེ་བྱེད་ཀྱི་རེད། རེད་པས། ལིག་ནང་ལོ་སབ་སི་ཊི་ཊུ་ཤན་གཅིག་འདི་སི་ཊེན་ཌ་བའི་ནང་ལ་ཆགས་ཀྱི་རེད། ཨོ་ཁེ། གོ་ཚུགས་སོང་བ། ལིག་ནང་ལོ་ད་ཌུ་རིང་ལིག་ཊའིམ། འདི་པི་ལེ་ཡར་གཅིག་འདི་སི་ཊེན་ཌ་བའི་རང་ལ་ཆགས་ཀྱི་རེད། Okay, now comes to knockout stage. Quarter final, semi final, final. སེ་མི་ཕའི་ནལ་ཕའི་ནལ། སེ་མི་ཕའི་ནལ་ཕའི་ནལ་ལིག་དེ་ཀོ་ཊར་ཕའི་ནལ་སླེབས་དུས་ཁྱེད་རང་ཚོ་འདི་ཨེག་སི་ཊ་ར་པི་ལེ་ཡར་ཅིག་འདུག་བ། འདི་ཨེག་ཊིབ་ཆགས་ཀྱི་རེད། འདི་ག་དུས་ཨེག་ཊིབ་ཆགས་ཀྱི་རེད་ཟེར་ན། ཁྱེད་རང་ཚོ་ཨེག་སི་ཊ་ར་ཊའིམ་ལ་འགྲོ་གི་རེད་བ། ད་ནོག་ཨའུཊ་འགྲོ་དུས་ཨེག་སི་ཊ་ར་ཊའིམ་སླེབས་སྲིད་པ་རེད་བ། ཌྲོ་མེཆ་1-1, 2-2, 0-0 ག་རེ་ཡིན་ན་ཨེག་སི་ཊ་ར་ཊའིམ་ལ་འགྲོ་དུས་འདི་པི་ལེ་ཡར་འདི་ཨེག་ཊིབ་ཆགས་འགྲོ་གི་རེད། But there are some conditions. ཀོན་ཌི་ཤན་ཁ་ཤས་ཅིག་ཡོད་རེད། ཝིན་ཌོ་གསུམ་ཡོད། ད་ཁྱེད་རང་ཚོ་ལ་སབ་སི་ཊི་ཊུ་ཤན་ཝིན་ཌོ་གསུམ། ཝིན་ཌོ་གསུམ་ལབ་ན་གོ་ཚུགས་ཀྱི་རེད་པས། སབ་སི་ཊི་ཊུ་ཤན་ཐེངས་མ་གཅིག་བྱེད་དུས་ཝིན་ཌོ་གཅིག་སབ་སི་ཊི་ཊུ་ཤན་གཉིས་པ་བྱེད་དུས་ཝིན་ཌོ་གཉིས་པ། སབ་སི་ཊི་ཊུ་ཤན་གསུམ་པ་བྱེད་དུས་ཝིན་ཌོ་གསུམ་པ། བཊ་སབ་སི་ཊི་ཊུ་ཤན་གསུམ་བྱེད་ཚར་དུས་ཝིན་ཌོ། ད་འདི་རྫོགས་ཚར་བ་དང་ཁྱེད་རང་ཚོ་ནོག་ཨའུཊ་སི་ཊེཇ་སླེབས་དུས། ད་ཨེག་སི་ཊ་ར་ཊའིམ་སླེབས་དུས། ཕིཕ་པི་ལེ་ཡར་ཅིག་ཡོད་བ། འདི་ཨེག་ཊིབ་ཆགས་ཀྱི་རེད། ད་ཁྱེད་རང་ཚོ་ལ་གུ་ཡངས་ག་རེ་བཏང་ཡོད་རེད་ལབ་ན། ཝིན་ཌོ་བཞི་པ་ཅིག་སྤྲད་ཡོད་རེད། ཨེག་སི་ཊ་ར་ཊའིམ་ལ། ད་ཁྱེད་རང་ཚོ་ས་ད་ཚོར་བ་ནང་ག་རེ་སླེབས་དགོས་ཀྱི་ལབ་ན། ཁ་སང་ཉི་མ་དེ་ལ་ཨོ་པི་ལེ་ཡར་གཅིག་འདི་རྩེ་ཡ་རག་ས་མ་རེད། རྩེ་ཡ་རག་ས་མ་རེད་ལབ། ད་གོ་སྐབས་ཡོད་རེད། ཚང་མ་16ཚང་མ་རྩེ་ཡ་རག་གི་རེད། ད་སབ་སི་ཊི་ཊུ་ཤན་བྱེད་དང་མ་བྱེད་ཁྱེད་རང་ཚོ་འདོད་པ་རེད། འདི་ནང་ལ་ཀམ་པལ་ས་རི་མ་རེད། ཚང་མ་བྱེད་དགོས་རེད་ལབ་ནས། That's up to coach and captain. ཁོ་རང་ཚོ་འདོད་པ་རེད། ཡིན་ན་ཡང་། གལ་སྲིད་ཁྱེད་རང་ཚོ་ཌུ་རིང་ཧཱཕ་ཊའིམ་ལ་སབ་སི་ཊི་ཊུ་ཤན་བྱེད་ན། འདི་ཝིན་ཌོ་འདི་བརྩི་གི་མ་རེད་ད། འདི་ཨེཌ་ཝན་ཊེཇ་རེད་ཁྱེད་རང་ཚོ་ལ། ཨོ་ཁེ། ཧཱཕ་ཊའིམ་ལ་བརྩིས་ན། ས་པོས་ཕརསྟ་ཧཱཕ་ནང་ལ་བྱེད་རེད་མི་གཅིག་ཁྱེད་རང་ཚོ་ལ་མི་ལྔ་ཡོད་རེད་བ། མི་གཅིག་ཕརསྟ་ཧཱཕ་ནང་ལ་བྱེད་རེད། མི་གཉིས་ཐམ་པ་ཁྱེད་རང་ཚོ་གིས་ཧཱཕ་ཊའིམ་ལ་བྱེད་བྱ་རེད། འདི་ཝིན་ཌོ་བརྩི་གི་མ་རེད་ད། ཁྱེད་རང་ཚོ་ལ། དེ་ཚང་མ་བསྡད་འདུག་ཀོ་ཆ་དང་ཀེབ་ཊན་ཚང་མ་བསྡད་འདུག་འདི་གསལ་བཤད་བྱེད་ཡ་དེ་པི་ལེ་ཡར་ལ་ཁྱེད་རང་ཚོ་གིས་གསལ་བཤད་བྱེད་དགོས་རེད་ད། ཐང་འདི་ལེན། ད་འདི་ག་འདྲས་རེད། འདི་ང་ཚོས་གསལ་བཤད་བྱེད་ཡ་འགྲོ་གི་མ་རེད་ད། འདི་ཕྱི་ལོགས་ལ་སླེབས་ནས་ང་ཚོ་ཀོ་ཆ་དང་མེ་ནེ་ཇར་དང་ཁོང་ཚོ་ལ་སྐད་བཤད་ཀྱི་རེད། སྒྲིག་གཞི་ནང་ལ་བཟོས་བཞག་ཡོད་རེད། ཚང་མ་གསལ་བཤད་བཏང་གི་ཡོད་རེད། ད་འདི་རྗེས་ལ་ཁོང་ཚོ་གིས་འདི་བྱེད་ཚར་དུས་པི་ལེ་ཡར་གཅིག་ཡང་བསྐྱར་སབ་སི་ཊི་ཊུ་ཤན་མི་གསུམ་ཆགས་ཚར་སོང་བ། གལ་སྲིད་ལབ་དགོས་རེད་ད། ས་པོས་ཝིན་ཌོ་གཅིག་འདི་ནང་ལ་ཕྱིར། ཡིན་ན་ལཱསྟ་ནོག་ཨའུཊ་སླེབས་དུས། ཁོ་གི་ཨེག་སི་ཊ་ར་ཊའིམ་སླེབས་དུས་ཨེག་ཊིབ་ཡང་བསྐྱར་གཅིག་ཆགས་ཀྱི་རེད། གོ་ཚུགས་སོང་བ། འདི་ཨེཌ་ཝན་ཊེཇ་རེད་ཁོང་རང་ལ། དེའི་དཀྱིལ་མ་ལ་ཁོ་རང་ཚོ་གི་ཝིན་ཌོ་གསུམ་ག་དུས་བེད་སྤྱོད་བཏང་སྟངས་རེད། ཧཱཕ་ཊའིམ་ལ་བེད་སྤྱོད་བཏང་ན་འདི་ཝིན་ཌོ་བརྩི་གི་མ་རེད། ཀི་ལི་ཡར། གཙང་མ་ཆགས་སོང་བས་ཚང་མ་ལ། དྲི་བ་ཡོད་པས། ད་དེ་གཉིས་པ་དེ་ལ་མེཆ་གི་ཌུ་རེ་ཤན། ལིག་ནང་ལོ་སྐར་མ་35 35། ནོག་ཨའུཊ་ལིག་གི་རོ་ཀོ་ཊར་ཕའི་ནལ་ལ་སྐར་མ་40། སེ་མི་ཕའི་ནལ་དང་ཕའི་ནལ་སྐར་མ་45 45། གཙང་མ་ཆགས་སོང་། མེཆ་རི་པོར་ཊིང་ཊའིམ་སྐར་མ་30སྔོན་ལ། ཁྱེད་རང་གི་ཕ་གི་ལ་ཨོ་ཕི་ཤལ་ཡོད་རེད། ཁྱེད་རང་ལ་འབྱོར་ཐོ་རྒྱག་དགོས་རེད། ང་ཚོ་སླེབས་ཡོད་ད། འདི་ནེག་སི་མེཆ་རྩེ་མཁན་འདི། ང་ཚོ་དེ་ལ་ཨ་ནའུན་སི་བྱེད་ཀྱི་རེད། ཊིམ་འདི་དེ་ལ་ཐང་འདི་ལ་བབས་ཤོག་ལབ་དུས་ཁྱེད་རང་ཚོ་མེད་ན། ཊིམ་འདི་ཕ་གི་ནས་པོའིན་ཊི་རག་གི་མ་རེད་ད། འདི་ནང་ལ་བྲིས་ཡོད་རེད་ད། འདི་ནང་རུལ་ནང་ལ་ད་ལྟ་ངས་འདི་ག་ལ་འགྲོ་གི་རེད། ཨོ་ཁེ། གཙང་མ་སྐུ་ཅིག་ད་ང་ཚོ་ཕ་གི་ལ་གཅིག་ཁར་སོང་གཉིས་ཁར་སོང་ལབ་ན། ད་རྡ་རམ་ས་ལ་འདྲ་བོ་ཡིན་ན་ཡིན་གྱི་རེད། ད་སྒང་ལ་ཕར་ཕེབས་དགོས་ར། མེག་ལོར་ནས་ཊི་སི་ཝི་བར་དུ་ཁྱེད་ཚོ་ཊེ་ཕིག་ཇམ་ན་དེ་ཆ་ཡིན། ད་དེ་ལ་ནི་པུ་ར་ཙ་ཙ་ཙ་རེད། ཚང་མ་ཇམ་ཆགས་ཡ་ཡོད་མ་རེད། ཅི་གང་ཡོད་མ་རེད། ཁྱེད་རང་ཚོ་ཊིམ་ལ་གྲ་སྒྲིག་བྱས་ན་ཁྱེད་རང་ཚོ་ལས་འགན་རེད། ཨོ་ཁེ། པོའིན་ཊི་ཝའིས་ཚང་མ་རྩེ་མྱོང་མཁན་རེད། པོའིན་ཊི་ཊེ་བལ་ནང་ལ་པོའིན་ཊི་ག་ཚད་རག་གི་རེད། ཌོ་ནང་ལ་ག་ཚད་རག་གི་རེད། འདི་ནང་ལ་ཀི་ལི་ཡར་ཡོད་རེད། ཨོ་ཁེ། ཁྱེད་རང་ཚོ་ལ་ལིག་ནང་ལ་རྩེ་དུས་ད་ལོ་ཚང་མ་ལ་གོ་སྐབས་ཡག་པོ་ཅིག་ཡོད་རེད། སྤྱི་བཏང་གི་ང་ཚོ་ཐོག་མར་འཆར་གཞི་ག་རེ་བཏང་རེད་ཟེར་ན། ག་བ་ལ་རྩེ་ན་ལིག་གུ་རུབ་ནང་ལ་ཊིམ་གསུམ་མ་ཞིག་བཞག་གི་མི་འདུག་ཊིམ་གསུམ་བཞག་དུས་ཊིམ་གཅིག་མ་ཞིག་ཡར་ཐོན་གི་མི་འདུག་ཊིམ་གཅིག་ཐོན་དུས་ཊིམ་གཉིས་པ་དེ་ལ་གྱོང་རག་གི་འདུག་ག་འདྲ་ཡིན་ཟེར་ན། ཊིམ་1་2་3་ཡོད་ག་བྱས་ན་1་དང་2་རྩེ་ག་བྱས་ཁོ་གཉིས་ཌོ་ཆགས་ག་བྱས། 3་དང་1་རྩེ་དུས་ཁོ་གཉིས་1་ཐོབ་པ་བྱས། B་དང་3་རྩེ་དུས་B་ཐོབ་པ་བྱས། ཡིན་ན་ག་རེ་བྱེད་ཀྱི་འདུག་ལབ་ན་གོལ་ཌི་ཕ་རེན་སི་སྒང་ལ་ཤོར་འགྲོ་གི་འདུག་ཨ། ཁོ་མེཆ་རྐང་གཅིག་ཤོར་ཡོད་མ་རེད། ཡིན་ན་ཁོ་ཀོ་ལི་ཕའི་ཆགས་ཀྱི་ཡོད་མ་རེད། ཐོག་མ་དེ་ལ་ང་ཚོ་འཆར་གཞི་ག་རེ་བཏང་ལབ་ན་ཀོ་བིཌ་སེ་ཀེན་ཌ་ཝེབ་མ་སླེབས་སྔོན་ནས་ང་ཚོ་པུལ་ནང་ལ་བཞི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 ་བཞག་ཡ་རེད། བཞི་བཞི་བཞག་དུས་གཉིས་ཡར་ཐོན་ཡ་ཅིག་རེད། ད་ང་ཚོ་ཀོ་བིཌ་གི་རྐྱེན་བྱས་ནས་ང་ཚོ་ལ་ཊིམ་དྲུག་ཅིག་གི་ཕྱིར་འཐེན་བྱས་པ་རེད། ད་ང་ཚོ་མར་ཐོན་པ་རེད་བ་ཁོང་ཚོ། དེ་བྱེད་དུས་ད་ང་ཚོ་གི་ཊིམ་10་ཐམ་པ་སླེབས་པ་རེད། ཊིམ་10་ནི་ང་ཚོ་གི་A་པུལ། B་པུལ་ཟེར་གི་རེད། A་པུལ་ཆ་ཚང་སོ་སོ་གུ་རུབ་ནང་ལ་རྩེ་གི་རེད། B་པུལ་ཆ་ཚང་སོ་སོ་གུ་རུབ་ནང་རྩེ་གི་རེད། ཊིམ་ལྔ་འདུག་བ། ལྔ་ལྔ། ཊིམ་ལོ་ཨེ་སི་ཊི་པོའིན་ཊི་མར་ཐོན་འགྲོ་གི་རེད། ཊིམ་ལྔ་ནང་ད་ཊིམ་A་དང་པུལ་ནང་ནི་ཊིམ་ལྔ་ལྔ་ཡོད་རེད་བ། བཞི་ཡར་འགྲོ་གི་རེད། ཕར་ཕྱོགས་ནི་བཞི་ཡར་འགྲོ་གི་རེད། དེ་ནང་ལ་ཆ་ཚང་གཙང་མ་བྲིས་ཡོད་རེད། ཀོ་ཊར་ཕའི་ནལ་ག་འདྲས་ཐུག་གི་རེད། ཀོ་རོ་སི་ག་འདྲས་ཆགས་ཀྱི་རེད། དེ་ནང་ལ་གསལ་བཤད་གཙང་མ་བྱས་ཡོད་རེད་དེ་ནང་ལ། ཨོ་ཁེ། ད་འདི་གི་མེད་པ། གསལ་བསྒྲགས་ད་ལོ་གསར་པ་འདི་ག་རེ་རེད་ཟེར་ན། རེ་ཕ་རི། ད་ལྟ་བར་དུ་ད་ང་ཚོ་ཕུཊ་བོལ་རྩེ་མྱོང་མཁན་ཅིག་ཡིན་ན། ཊུར་ན་མེན་ཊི་ཚགས་ཚུད་པོ་ཆགས་ཡ་འདི་རེ་ཕ་རི་སྒང་ལ་དཔེ་རག་ལས་རེད། རེ་ཕ་རི་ཡག་པོ་ཡོད་དམ་མེད། མེཆ་ཊཕ་སླེབས་དུས་རེ་ཕ་རི་ཡག་པོ་ཅིག་མེད་ན་ཁོ་ཧེན་ཌལ་བྱེད་ཐུབ་ཀྱི་མ་རེད། སོ་ད་དེ་ཚོ་ང་ཚོ་ཚང་མ་འདི་ལྟ་དུས་ང་ཚོ་གི་ད་ལོ། ཨའི་ལིག་གི་རེ་ཕ་རི། ISL་གི་རེ་ཕ་རི། ད་TNSA་ཕྱོགས་ནས་པེ་ཤ་མང་པོ་ཅིག་ཕུལ་དགོས་འདུག་ད་ཁོང་ཚོ་རེ་ཕ་རི་ལ། ད་ཡིན་ན་ཡང་ང་ཚོ་གིས་དེ་ཐབས་ཤེས་བཏང་བྱས། ཁྱེད་རང་ཚོ་ལ་དངོས་གནས་ཚགས་ཚུད་པོ་ཆགས་ཡ་ཅིག་དང་ཨེག་སི་པི་རི་ཡན་སི་ཡག་པོ་ཅིག་བྱུང་ཡ་ལ་རེ་ཕ་རི་དེ་ཐབས་ཤེས་བཏང་བཞག་ཡོད། ཐུགས་རྗེ་གཟིགས། གལ་སྲིད་འདི་ནང་ལོ་སྒྲིག་གཞི་མེད་པ། སྒྲིག་གཞི་འཛམ་གླིང་ནང་ལ་མེད་པ་ཐང་འདི་ནང་ལ་རྩེད་རྒྱག་རིན་མ་བྱེད་རོགས་གནང་། ད་ང་ཚོ། ད་ངས་ཁ་ཐུག་ཞུ་དགོས་རེད་བ། ང་ཚོ་གི་བོད་པ་གི་སྤྱི་ཚོགས་ནང་ལོ། ཀོ་ཆ་ཀོ་ལི་ཕའིཌ་ཡོད་མཁན་ཁག་པོ་རེད། རེད་བ། དངོས་ཡོད་གནས་ཚུལ་རེད་ད། དངོས་ཡོད་གནས་ཚུལ། ད་འདི་གཞི་བཟུང་ད་མི་ཕྱི་ལོགས་ནས་འདི་ག་འདྲས་ཡིན་ན་ཟེར་དུས་ཀོ་ཆ་འདི་བས་དེ་འདྲས་ཡིན་ས་རེད་ད་ལབ་ནས་ཐང་འདི་ལ་རྩེད་རྒྱག་ག་འགྲོ་འདུག་བ། ད་འདི་སོ་སོ་སློབ་སྦྱོང་དགོས་རེད་བ། ད་ཕ་གི་ལ་འགྲོ་རྩེད་རྒྱབ། རོགས་ར་ཞིག་རྩེད་རྒྱབ། ཨོ་ཕི་ཤལ་མཉམ་དུ་རོགས་ར་ཞིག་རྩེད་རྒྱབ། དུས་ཚོད་འཕྲོ་བརླག་བཏང་། ཁ་ཤས་ལ་ང་ཚོ་དེ་ལ་མེཆ་གསུམ་བཞི་ཡོད་འདྲ་ཡོད་རེད་བ། དུས་ཚོད་པུ་ར་འཕྲོ་བརླག་འགྲོ་གི་རེད། སོ་ང་ཚོ་འབོད་སྐུལ་ཞུ་གི་ཡིན་རེད་བ། སྐུ་མཁྱེན་ཐུགས་རྗེ་གཟིགས། གལ་སྲིད་ཁྱེད་རང་ཚོ་གི་འདི་གི་སྒྲིག་གཞི་སྒང་ལ་རེ་ཕ་རི་གི་བྱེད་ཡིན་ན་ཐང་འདི་ནང་ལ་མ་ཕེབས་རོགས་བྱེད། ང་ཚོ་གི་ག་རེ་ཟེར་མེཆ་ཀོ་མི་ཤི་ནར་ང་ཚོ་ཨ་པོའིན་ཊི་བྱེད་ཀྱི་རེད། དེ་ནང་ལ་ང་ཚོ་མེཆ་རི་པོར་ཊི་ཞུ་གི་རེད། གལ་སྲིད་ཁྱེད་རང་ཚོ་ལ་ཏག་ཏག་བསྡད་མེད་ན་ང་ཚོ་ཀ་མི་ཊི་ཡོད་རེད། དེ་སྐད་ཆ་བཤད་ཀྱི་རེད། ཨོ་ཁེ། སོ་ད་འདི་ག་ལ་མེད་པ། འདི་ག་ལ་སྒྲིག་གཞི་ལ་མེད་པ། ཁྱེད་རང་ཚོ་ལ་དྲི་བ་ཡོད་པས་འདི་བ་ལ། ཡེ་ལོ་ཀཱར་ཌི། ཡེ་ལོ་ཀཱར་ཌི། ངས་ད་ལྟ་ཡེ་ལོ་ཀཱར་ཌི་འདི་ག་ལ་ཕའིན་དེ་ཚོ་གཙང་མ་བཟོས་འདུག་བ། ཡེ་ལོ་ཀཱར་ཌི་ཕའིན་ག་ལ་གཙང་མ་འདི་བ་ལ་བྲིས་ཡོད་རེད། ག་ཚོད་ཕའིན་རྒྱབ་ཀྱི་རེད། ཡེ་ལོ་ཀཱར་ཌི་འདི་ག་དུས་ག་དུས་ཀེ་རི་ཕོར་ཝར་ཌི་བྱེད་ཀྱི་རེད། ལིག་བར་དུ་ཁོང་ཚོ་ཡེ་ལོ་ཀཱར་ཌི་སྤྲད་ཆོག་འདི་ཁོ་རང་ཚོ་གལ་སྲིད་མེཆ་ལྔ་རྩེ་གི་ཡོད་ན། མེཆ་དང་པོ་ཡེ་ལོ་ཀཱར་ཌི། གཉིས་པ་ཡེ་ལོ་ཀཱར་ཌི་ཡིན་ན་གསུམ་པ་འདི་ད་ཁྱེད་རང་ཚོ་རྩེ་ཡ་ཡོད་མ་རེད། ཁྱེད་རང་ཚོ་ཧ་གོ་གི་རེད་བ། ཁྱེད་རང་ཚོ་རྩེ་ཡ་ཡོད་མ་རེད། འདི་གི་ལིག་རྗེས་ལ་ཝ་ཤ་ཨུཊ་ཆགས་འགྲོ། ཀོ་ཊར་ཕའི་ནལ་ནི་ཕེ་རེཤ། ཚང་མ་ཕེ་རེཤ་རེད། གང་ཡིན་ཟེར་ན་ད་ལོ་མེཆ་མང་པོ་ཅིག་རྩེ་དགོས་རེད། དེ་ཡེ་ལོ་ཀཱར་ཌི་འདི་ཀེ་རི་ཕོར་ཝར་ཌི་བྱས་ན་ཁྱེད་རང་ཚོ་ལ་མྱང་གི་རེད། ཨོ་ཁེ། གཞན་པ་དྲི་བ་ཡོད་པས། གང་ལྟར་རྫོགས་ན། ཤི་བྱས་གང་ལྟར་རྫོགས་ན། ཨ་ནི་གལ་སྲིད་སཔོ་སི་ཨ་ནི་པི་ལེ་ཡར་གཅིག་ལ་ཧེཌ་ཨིན་ཇུ་རི་ཆགས་ན་ཨ་ནི་ག་འདྲ་བྱས་ནས། ད་འདི་ལ་ང་ཚོ་ལ་ཐབས་ཤེས་ཡོད་མ་རེད། གང་ཡིན་ཟེར་ན་ད་ནམ་རྒྱུན་གྱི་འཛམ་གླིང་གི་འགྲོ་སྟངས་བྱས་ན་18་སི་ཀོ་ཝཌ་དང་23་སི་ཀོ་ཝཌ་རེད་བ། ད་འདི་བོ་ནི་ཁོང་ཚོ་ལ་ཀོན་ཀ་ཤན་རུལ་ཨེ་པ་ལའི་བྱེད་ཀྱི་རེད། ད་འདི་བོ་ལ་ང་ཚོ་ལ་ཀོན་ཀ་ཤན་རུལ་ཨེ་པ་ལའི་ཨིམ་པི་ལི་མེན་ཊི་བྱེད་ཐུབ་ཡ་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་ལ་བེག་ཨབ་པི་ལེ་ཡར་ཡོད་མ་རེད་བ་ཚང་མ་ལ། ད་འདི་ལ་ཚང་མ་ལ་ད་དཔེ་བཤད་ན་ ཊིམ་གཅིག་ལ་ཆགས་ན་འདི་བྱུང་ཡ་ཚང་མ་ལ་བྱུང་སྲིད་པ་རེད། ཡང་མིན་དུ་ཚང་མ་ལ་བྱུང་གི་མ་རེད། ཡང་མིན་དུ་རེ་རེ་གཉིས་རེ་ལ་བྱུང་སྲིད་པ་རེད། ད་འདི་རེ་རེ་གཉིས་རེ་ལ་ང་ཚོ་གིས་འདི་ཅེན་ཇེས་བྱས་ན་ཡོང་གི་མ་རེད། དེ་ཁྱེད་རང་གི་ཀོན་སརན་འདི་བདེན་པ་རེད། འདི་ལ་ཀོན་ཀ་ཤན་རུལ་ལ་རེད། ཕུཊ་བོལ་ནང་ལ་ཀོན་ཀ་ཤན་རུལ་ཡོད་རེད། ཁོ་རང་སབ་སི་ཊི་ཊུ་ཤན་གཅིག་ཚང་ཚར་ཡིན་ན་ཁོ་ཧེཌ་ཨིན་ཇུ་རི་ཆགས་ན་ཁོང་ཚོ་གི་18་སི་ཀོ་ཌི་ནང་ནས་ཁོ་ལ་སྤྲད་ཐོབ་ཐང་ཡོད་རེད། ད་ཡིན་ན་ཡང་ང་ཚོ་ལ་སི་ཀོ་ཌི་ཁོ་རང་ལི་མི་ཊེཌ་རེད། 16་རེད། ད་ང་ཚོ་གི་དེ་རིང་ང་ཚོ་གི་དགའ་བ་ལགས་དང་དེ་ཐུབ་བསྟན་ལགས་ང་ཚོ་ཌིས་ཀ་ཤན་བྱས་ནས་ང་ཚོ་གི་པི་ལེ་ཡར་གཅིག་ཡང་བསྐྱར་རྩེ་ཡ་ཡོད་པ་དེ་ལིག་ནང་ལ་བཟོས་རེད། ད་16་རྗེས་ལ་ང་ཚོ་གི་17 18་དེ་ང་ཚོ་ག་ཅི་ལབ་ན་ཚང་མ་ལ་ཕ་གི་ནས་སླེབས་ཚར་རེད། 16་མ་གཞི་ནས་ཡོད་མ་རེད། 16་ནང་ག་རེ་ཡོད་པ་དེ་གལ་སྲིད་16་ནང་ལ་མེད་པ་ཡིན་ན་ང་ཚོ་ལ་ཐབས་ཤེས་ཁོ་རང་ཡོད་མ་རེད། མ་རེད་པས། ཚང་མ་ལ་ར་རུལ་ནི་གཅིག་པ་གཅིག་རྐྱང་རེད། ངས་ཆགས་ཀྱི་མ་རེད་ལབ་ནི་ངས་ལབ་ཐུབ་ཀྱི་མེད་རེད་བ། ད་མེ་ཆེས་ཕི་ཛི་ཀལ་རྩེ་གི་རེད། ཕུཊ་བོལ་ཕི་ཛི་ཀལ་གེམ་རེད་བ། ཆགས་སྲིད་པ་རེད། ད་འདི་ད་བྱུང་ར་ན་ནི་ཐབས་ཤེས་མི་འདུག་བ། ད་ཨེག་སི་ཊ་ར་པི་ལེ་ཡར་ཅིག་ང་ཚོ་སབ་སི་ཊི་ཊུ་ཤན་ཁོ་ཡང་བསྐྱར་བཏང་ན་ནི་འགྲིག་གི་མ་རེད། འཛམ་གླིང་ནང་ལ་རུལ་ཡོད་མ་རེད་དེ། ཨོ་ཁེ། གཞན་པ་དྲི་བ་ཡོད་པས། ཁྱེད་རང་ཚོ་དེ་ལཱསྚ་ལ་H་རུལ་ཅིག་འདུག་ཨ། Unsupporting behavior and its penalties. དེ་སེམས་ནང་ལ་བཞག་མ་གཏོགས། གལ་སྲིད་ཁྱེད་རང་ཚོ་གིས་ཕ་གི་ལ་སྒྲིག་གཞི་ཀློག་ནས་འཛིང་ག་འདྲ་བོ་བྱེད་ག་བྱས། ལག་འཛིང་བསྟར་ག་བྱས། རེ་ཕ་རི་མཉམ་དུ་བྱེད་ག་བྱས། དེ་ནི་ཀ་མི་ཊི་གི་རུལ་མཁྲེགས་པོ་ཅིག་བེད་སྤྱོད་བཏང་བ་ཐུབ་ཀྱི་རེད། དེ་བེད་སྤྱོད་ང་ཚོ་མ་བཏང་བ་བྱུང་ན་ཡག་ཤོས་རེད་བ། ཚང་མ་དེ་ལ་རྩེད་མོ་རྩེ་ཡ་དེ་མཐུན་ལམ་བྱེད་ཡ་དེ་ལ་ཕེབས་པ་རེད་བ། སོ་ག་རེ་ཡིན་ན་རུལ་གྱི་ཨེ་ཀོར་ཌིང་། སི་པོར་ཊི་མེན་ཤིབ་ཀྱི་ཨེ་ཀོར་ཌིང་། Please, I request. ལོ་ཚང་མ་ལ། ང་ཚོ་གི་ཁྱེད་རང་ཚོ་དོན་དག་ལ་ང་ཚོ་གི་ད་དངུལ་རེ་ཕ་རི་ལ་མང་པོ་ཞིག་ཕུལ་དགོས་འདུག་ད་ཡིན་ན་ཡང་ང་ཚོ་གི་ད་ག་འདྲས་མོ་ག་འདྲས་བྱས་ན་ང་ཚོ་ད་ལོ་ཅིག་ཕུལ་ཐུབ་པ་བྱེད་ཀྱི་ཡིན། ཐབས་ཤེས་བཏང་བ་ཡིན། So please, I request. ཚང་མ་ཐང་འདི་ལ་སི་པོར་ཊི་མེན་སི་པི་རིཊ་ཅིག་བསྟན་རོགས་གནང་། I request all the team. ལོ། དེ་ནི་ཕ་གི་ལ་ཌག་ཨའུཊ། སབ་སི་ཊི་ཊུ་ཤན་ཕ་གི་ལ་བསྡད་ས་ཡོད་རེད། ཐུགས་རྗེ་གཟིགས། པི་ལེ་ཡར། ཀོ་ཆ། མེ་ནེ་ཇར་མ་གཞི་གཞན་པ་སུ་གང་ཕ་གིར་མ་ཕེབས་རོགས་གནང་། ཁྱེད་རང་ཚོ་སུ་གི་སཔོར་ཊར་ཡོད་ན་སྐུ་མཁྱེན་ཕ་གི་སཔོར་ཊར་སི་ཊེན་ཌི་བསྡད་ས་ཡོད་རེད། དེ་ལ་བསྡད་རོགས་བྱེད་ལབ། ཕ་གི་ལ་མ་ཕེབས་རོགས་བྱེད་ལབ། ལོ། ཚང་མར་ཕ་གི་སུ་གང་ཞིག་བསྡད་ཡོད་མ་རེད་ད། དེ་ནི་ཁྱེད་རང་ཚོ་ལ་ཕ་གི་ལ་ཀོ་ཆ་ག་ཅིག་ཌག་ཨའུཊ་ཐིག་འཐེན་གྱི་རེད། ཐིག་ནང་ནི་ཕྱི་ལོགས་མ་ཕེབས་རོགས་བྱེད། ཚང་མ་མཁྱེན་མཁྱེན་པ་རེད། རེད་བ། ཕར་ཕྱོགས་ཀྱི་ཀོ་ཆ་ལ་འདི་བསྡད་ས་བྱེད་ཀྱི་རེད། ཚུར་ཕྱོགས་ཀྱི་ཀོ་ཆ་ལ་བསྡད་ས་བྱེད་ཀྱི་རེད། Okay? Okay, thank you. Thank you, everyone.